ད་ལྟ་འདི་གའི་སྔོན་ལ་ཆོས་གསུང་གི་གནང་འདུག་ལྷན་རྒྱས་ཚང་མ་གི་འབད་བརྩོན་དང་འབད་བརྩོན་འབུམ་རེ་འདོན་གྱི་དེ་གལ་ཆེན་པོ་བསོད་ནམས་ཆེན་པོ་ཡིན། ད་ལྟ་ངེད་རའི་ནང་གི་ལུས་པོ་ལུས་རྟེན་འདི་མི་ལུས་ཐོབ་བསོད་ནམས་ཆེན་པོ་སྐལ་བ་བཟང་པོ་རེད་འདོད་ནས། ཡིན་ན་ཡང་ནམ་ཤི་འགྲོ་ཤེས་མ་རེད། ནམ་མི་ལུས་རེད་འགྲོ་ཤེས། འབད་བརྩོན་འབུམ་རེ་འདོན་ཐུབ་ན་ལུས་རྟེན་དེ་གོ་ཆོད་པ་བསོད་ནམས་ཡོད་ཚོགས་བསགས་དེ་དེ་འདྲ་གལ་ཆེན་པོ་རེད། ཤི་ནས་མ་འོངས་པ་ག་ལེ་ག་ལེ་རྗེས་མ་རྗེས་མ་ལ་ཆོས་དེ་སྒྲུབ་དགོས་འདུག་སྒྲུབ་དགོས་འདུག་དྲན་མཁན་ཆུང་ཆུང་རེད། སྐྱབས་སུ་སུ་ཡིན་མ་འོངས་པ་ཡུན་རིང་པོ་བསྡད་ལེ་དེ་ཤེས་མ་རེད། འོང་ནམ་འགྲོ་དགོས་དོ་ཤེས་ལེ་མ་རེད། ལུས་རྟེན་འདིའི་ཐོག་ལ་འདོན་པ་རྐང་གཅིག་མེད་ས་ནས་ཤི་འགྲོ་མཁན་དེ་མང་ཆེ་བ། སྤྱིར་འཛམ་བུ་གླིང་ལ་ཆ་མཚོན་ན་འཛམ་གླིང་ས་ཡི་གོ་ལ་གི་སྟེང་དུ་ལ་མི་གྲངས་དུང་ཕྱུར་70་ལྷག་ཡོད་རེད། མི་གྲངས་དུང་ཕྱུར་70་ལྷག་དེ་ནང་ནས་ཕལ་ཆེར་ཆོས་ལ་གུས་མཁན་དེ་རེད། ཆོས་དེ་ནང་པ་སངས་རྒྱས་པའི་ཆོས་མ་རེད། ཡེ་ཤུ་གི་ཆོས་ལུགས། ཁ་ཆེ་གི་ཆོས་ལུགས། ཧིན་དུ་གི་ཆོས་ལུགས། ནང་པ་གི་ཆོས་ལུགས། ཆོས་ལུགས་ཆེ་ཤོས་འདྲ་བོ་དེ་བཞི་རེད། སྤྱིར་ན་འཛམ་གླིང་ས་སྒང་འདིའི་སྟེང་དུ་ཆོས་ལུགས་མང་པོ་ཡོད། ཡེ་ཤུ་དང་ཁ་ཆེ་དང་ཧིན་དུ་གི་ཆོས་ལུགས་ཀྱི་ཤུགས་ལྡན་མཁན་དེ་ནང་གི་ཡང་ཁོ་རང་ནང་གི་ཆོས་ཡིན་ཟེར་ན་འདོན་པ་འདོན་སྲིད་ཡོད་རེད། སྒོམ་རྒྱག་སྲིད་ཡོད་རེད། ཁོ་ཚོའི་ཆོས་ཡིན་ཟེར་ན་སེམས་ཅན་མང་པོའི་སྐེ་བཅད་སྲིད་ཡོད། ཆོས་ལོག་པ་དེ་འདྲ་ལ་ཡང་མི་ཕལ་ཆེར་དེ་གི་ནང་ན་ནང་པ་སངས་རྒྱས་པའི་ཆོས་ལ་དད་པ་ཡོད་མཁན་དང་ཆོས་སྒོ་ལ་ཞུགས་མཁན་དང་ཆོས་སྒོ་ལ་ཞུགས་ན་ཡང་ཆོས་ཀྱི་གནད་ཤེས་མཁན་ཆོས་དེ་སྒྲུབ་ཤེས་མཁན་དེ་ཆེས་ཉུང་ཉུང་གྲངས། ཡིན་ན་ཡང་ང་ཚོ་བོད་གངས་ཅན་པ་ཆ་མཚོན་ན་ཚང་མ་ད་བོད་མི་ས་ཡ་6་དེ་ནང་པའི་གི་སྡེ་དང་སངས་རྒྱས་ཤཱཀྱ་ཐུབ་པའི་རྗེས་སུ་འཇུག་སྐྱ་སེར་སུ་དང་སུ་ཡིན་ན་སྐྱེས་ཕོ་མོ་སུ་སུ་ཡིན་སངས་རྒྱས་ཤཱཀྱ་ཐུབ་པ་ལ་སྐྱབས་སུ་འགྲོ་མཁན་ཅིག་དང་གསོལ་བ་འདེབས་མཁན་ཅིག་དང་དད་པ་ཡོད་མཁན་ཅིག་དང་ཆོས་ལ་དོ་སྣང་བྱེད་མཁན་ཅིག་དེ་འདྲ་རྐྱང་རྐྱང་རེད་ཟེར་བཤད་ན་ཆོག་འདུག་སྤྱིར་ང་ཚོའི་ཆོས་ལུགས་དེ་ལ་ས་སྐྱ་རྙིང་མ་བཀའ་བརྒྱུད་དགེ་ལུགས་བོན་པོ་ཟེར་མང་པོ་བཤད། ཆོས་ལ་ཕྱོགས་རིས་དང་གྲུབ་མཐའ་བཟོ་ཉན་མེད། ཆོས་ལ་ཕྱོགས་རིས་དང་གྲུབ་མཐའ་བཟོ་ཤེས་མ་རེད། དད་ལྡན་མང་ཚོགས་ཚོས་བཟོ་དགོས་ན་དེ་ཡིན་ན་ཡང་བཟོ་ཤེས་ལེ་མ་རེད། དེ་འདྲ་བཟོས་དུས་ཚོགས་ངན་ཆེན་པོ་བསགས་འགྲོ། བྱང་ཆུབ་སེམས་དཔའ་རྣམས་ལ་སྐུར་པ་བཏབ། སྟོང་གསུམ་སེམས་ཅན་བསད་ལ་སྡིག་པ་ཆེ་ཟེར་ཐེག་པ་ཆེན་པོའི་མདོ་གི་ནང་གསུངས་རེད། ཚང་མ་དེ་སངས་རྒྱས་བཅོམ་ལྡན་འདས་ཀྱི་ཆོས་ལུགས་རེད། སངས་རྒྱས་བཅོམ་ལྡན་འདས་ཁོང་གཅིག་པུ་གིས་གསུངས་ཟིན་ཆེ། ཁོང་གཅིག་པུ་གིས་གསུངས་ཚར་དུས་དེ་རྒྱབ་ལ་མཁས་པ་ཐམས་ཅད་ཀྱིས་ས་སྐྱ་རྙིང་མ་བཀའ་བརྒྱུད་དགེ་ལུགས་ཟེར་མཁན་འདྲ་སོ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 ་གི་ཆོས་ལུགས་དེ་འཛུགས་པ་རེད། འཛུགས་པ་རེད་དེ་གསར་པ་འཛུགས་རྒྱུ་ཡོད་མ་རེད། ཚང་མ་ཆོས་གཅིག་པ་རེད་ཤེས། ཆོས་ལ་དད་པ་དང་དོ་སྣང་བྱེད་རྒྱུ་གལ་ཆེན་པོ། ང་ཚོ་ཁོ་ཚོ་ཟེར་ན་ཕྱོགས་རིས་བྱས། ཆོས་ལུགས་གཞན་དང་གཞན་དག་སྡུག་མོ་ཡིན་ནོ། ཆོས་ལུགས་གཞན་དང་གཞན་ལས་ང་རང་གི་ཆོས་ལུགས་དེ་ག་འདྲ་ཡིན་ན་དེ་ལྷག་ཆེ་ནོ། ཡུལ་པ་ཕལ་ཆེར་ཟེར་ན་དད་ལྡན་མང་ཚོགས་ཀྱི་མི་སྐྱ་ཕལ་ཆེར་ཟེར་ནོ་དེ་འདྲ་གི་བསམ་བློ་གཏོང་མཁན་མང་པོ། དེ་ཡིན་ན་ཡང་ཆོས་ཀྱི་གནད་དོན་དང་ཆོས་ཀྱི་ཁྱད་པར་དེ་ཡོད་ཀྱང་མ་རེད། དེ་ཡོད་ན་ཡང་ཁྱེད་རྣམས་ཀྱིས་ཤེས་ཤེས་མ་རེད། ཡོད་ཁ་ཅིག་ཏུ་ཤེས་ཤེས་མ་རེད། ང་ཚོས་མི་ལོ་27་ལ་སློབ་སྦྱོང་ཟེར་དུས་ཡང་ད་དུང་ཡང་ཁྱད་པར་འགའ་ལ་རིག་སྲིད་ཡོད་མ་རེད། བཟང་ངན་འགའ་ལ་རིག་སྲིད་ཡོད་མ་རེད། དེ་ཁྱོད་ཚོས་སྔ་དྲོ་གཅིག་སློབ་སྦྱོང་བྱས་ཡོད་མ་རེད། ཕལ་ཆེར་སྔ་དྲོ་གཅིག་སློབ་སྦྱོང་བྱས་ཡོད་མ་རེད། དགོང་གཅིག་སློབ་སྦྱོང་བྱས་དེ་ནི་ག་ན་ཤེས་རེད། ང་ཚོས་མི་ལོ་20་30་ལ་སློབ་སྦྱོང་བྱེད་རྒྱུ་དེ་ལ་ཡང་ཁ་རོག་ཚད་མ་བཟོད་ན་ཅི་སྦྱོང་འདི་སྦྱོང་མི་སྦྱོང་བསྡད་པ། འཇིག་རྟེན་ན་ཡང་སློབ་གྲྭ་འདོན་རྒྱུ་འདྲ། ཚོང་རྒྱག་རྒྱུ་འདྲ། གླ་རྒྱག་རྒྱུ་འདྲ། དེ་ནི་ཐ་ན་བཀྲུ་རྒྱུ་ཡན་ཆོད་ལས་ཀ་མང་པོ་ལས་རྒྱུ། ལས་ཀ་ཐམས་ཅད་མཚམས་འཇོག་བྱས་ནས་དེ་ནི་རྒྱལ་བའི་བཀའ་དང་བསྟན་བཅོས་བཀའ་དཔེ་ཆ་སློབ་སྦྱོང་བྱེད། དགེ་འདུན་པ་རྣམས་དགེ་འདུན་པ་གི་དེ་འདྲའི་སློབ་སྦྱོང་བྱེད་རྒྱུ་དེ་ཡང་དེ་ནི་གཉིད་སད་གཅིག་སློབ་སྦྱོང་བྱེད་འགྲོ་དུས་ཕལ་ཆེར་ལོ་16་ལྡན་ནས་ལོ་70་80་བར་སློབ་སྦྱོང་བྱེད་དུས་ད་དུང་ཡང་ཤེས་ཐུབ། ད་དུང་ཡང་ཐག་ཆོད་ཆོད་ཡག་རེད་དོ་ལ་མོ། མི་གཞུང་གཞུང་ཟེར་མི་གཞུང་གཞུང་ཟེར་མི་མཁས་མཁས་རེད་ན་ཆོས་ལུགས་ཐམས་ཅད་ལྟ་བ་གཅིག་པ་གྲུབ་མཐའ་གཅིག་པ་སྤྱོད་པ་གཅིག་པ། ཆོས་ལུགས་ཐམས་ཅད་ད་དོན་དག་རྡོག་རྡོག་གཅིག་པ་རེད་དམ་གི་ལ་དེ་མཐོང་རེད། མ་གཏོགས་དེ་ནི་གཅིག་ལྷ་གཅིག་འདྲེ་གཅིག་འཇིགས་པ་གཅིག་སྡུག་མོ་དེ་འདྲ་རེད་གི་ལ་དེ་མཁས་པ་སུ་གཅིག་རེད་ཟེར་མ་རེད། དེ་ཡིན་ན་ཡང་སྡེ་མང་ཚོགས་ཀྱི་ནང་བཀའ་དཔེ་ཆ་མི་ཤེས་མཁན་རིག་གནས་མེད་མཁན་ཡོན་ཏན་མེད་མཁན་སློབ་སྦྱོང་མེད་མཁན་དེ་དེ་འདྲ་གི་ཡང་ང་ཚོ་ཁོ་ཚོ་ཅི་ཞིག་གཉིས་གཉིས་དེ་འདྲ་ཡོད། དེ་གི་བར་ལ་ཁ་འདྲ་མི་འདྲ་མང་པོ། དེ་ནས་གཉིས་གསུམ་གྱི་ཚེ་ཚུར་འདུག་འོང་ན་ཡང་། ངེད་ཚོ་ཆོས་ལུགས་ངེད་ཚོ་རྒན་པ། ཁོང་ཚོ་ཆོས་ལུགས་ཁོང་ཚོ་རྒན་པ། ངེད་ཚོ་བླ་མ་ཁོང་ཚོ་བླ་མ་ཟེར་བཤད་རེས་བྱེད། དེ་ཉེས་པ་ཆེན་པོ་སྤྲང་མོ་ཡིན་རེད། ཁ་ཉེས་སྤྲང་མོ་སོགས་རེད། དེ་ནས་བཟང་ངན་ཕན་ཚུན་རྩོད་ཤེས་དགོས་ན་དཀོན་མཆོག་གསུམ་དགོས་ཤེས་མ་རེད། དཀོན་མཆོག་གསུམ་ཟེར་ཡོད་ལ་སྐྱབས་འགྲོ་འདོན་དུ་དགོས་རྒྱུ་ཆེ། སངས་རྒྱས་དཀོན་མཆོག་ཆོས་དཀོན་མཆོག་དགེ་འདུན་དཀོན་མཆོག་ཚད་མ་རྩ་ཤེས་ཐུབ་མ་ཁག་ཅང་ཡོད་མ་རེད། གཉིས་སུ་འདི་ནས་ཧ་ལམ་གོས་ཅན་གོམ་པ་སྤོ་ཐུབ་ནས་བཟུང་སྟེ་ལོ་70་80་རེད་མང་པོ། ཡང་ན་ས་ཞིང་སེམས་ཅན་ལས། ཡང་ན་གླ་རྒྱུ་སྤྲོད་རྒྱུ་བྱེད། ཡང་ན་ཚེ་འདི་སྟོབས་རྒྱག་གི་ཆེད་དུ་ལ་བཀའ་ཡི་གེར་སློབ་སྦྱོང་རིག་གནས་སློབ་གྲྭ་འདོན། འཇིག་རྟེན་རྐྱང་རྐྱང་གི་ཁ་ཟས་རྐྱང་རྐྱང་གི་ཆེད་དུ་ལ་གཉིས་སུ་ཚང་མ་བྱས་ཚར། ཚང་མ་བྱས་ཚར། ཆོས་དཀོན་མཆོག་གསུམ་གྱི་དོན་དག་སྦྱོང་མྱོང་མ་རེད། སྦྱོང་ཡོད་རེད། ད་ཡོད་ཅིག་འདི་ཉིན་གཅིག་དེ་རིང་ངས་དཀོན་མཆོག་གསུམ་ཤེས་དགོས་དུ་དྲན་ན་ཉིན་གཅིག་འགྲོ་རྒྱུག་རྒྱག་ཁོ་མྱོང་། སངས་རྒྱས་ཟེར་རྒྱུ་དེ་ཅི་འདྲ་ཡིན་དེ་ཤེས་དགོས་དུ་དྲན་མྱོང་། སངས་རྒྱས་དཀོན་མཆོག་ཟེར། སངས་རྒྱས་ཟེར། སངས་རྒྱས་ཤཱཀྱ་ཐུབ་པ་ཟེར་རྒྱུ་དེ་ཅི་འདྲ་ཅིག་ཐ་ན་ག་ནས་ག་ན་བྱོན་ཟིན་ཡིན་ད། དུས་ཚོད་ནམ་ཚད་ལོངས་ཟིན་ཡིན་ད། ཅི་འདྲ་ཅིག་ཡོད་ད་ཟེར་དེ་འདྲ། ཡང་ཅི་འདྲ་ཅིག་སྐད་ཆ་ཅིག་ཉན་མྱོང་། ཉི་མ་གཅིག་ལ་སློབ་སྦྱོང་བྱེད་ཡིག་གི་ག་ཅིག་ག་ཤི་ལ་ཕེ་ལ་སྒོ་ཐང་རྒྱག་ཕུད་འགྲོ་མྱོང་། ད་ནང་སྒོ་ཐང་རྒྱག་ཕུད་འགྲོ་ན་དུ་རུ་ཚུ་ཙེ་མང་བར་དུ་ལ་ཁུ་རུ་ཟ་རྒྱུ་འཐུང་རྒྱུ་འཇིག་རྟེན་ཅང་ཅང་ཁོ་ཅང་ཅང་མི་ལོག་རྒྱུ་བོ་གི་ལ་ཁོ་ཅང་ཡོད་མ་རེད། མི་ཤ་ཕོ་མོ་མང་ཚོགས་ཕལ་ཆེ་ས་དེ་འདྲ་རེད། རྒྱ་བོད་སུ་ཡང་སུ་ཡིན་ན་འཛམ་བུ་གླིང་གི་མང་ཚོགས་ཕལ་ཆེར་དེ་ཡིན། དེ་ནས་དེ་འདྲ་ཡིན། ཆོས་ཀྱི་དོན་དག་ལས་ཆོས་མང་པོ་སྦྱོང་དགོས་ཡོད་དྲན་ན་སྦྱོང་ཐུབ་ཡོད་མ་རེད། ལོ་ང་ཚོ་30 40 50 60 70ལ་ཆོས་སྦྱོང་འདུག་དགེ་འདུན་པ། ད་དུང་ཡང་དགེ་འདུན་པ་མཁས་པ་དྲང་མོ་དེ་འདྲ་གི་ལོ་70 100སྦྱོང་འགྲོ། གཉིད་སད་ལ་སྦྱོང་འགྲོ། སྦྱོང་ལེན་མ་ཚད་ཉམས་ལེན་བྱེད། ཉམས་ལེན་བྱེད་དུ་སྒོམ་རྒྱག་རྒྱུ་ཁེ་རུ་དེ་ལོ་700སྦྱོང་དགོས། དེ་ནང་ཚང་མ་དངོས་པོ་རེད། ཆོས་ལུགས་དེ་ལས་གྲུབ་མཐའ་མི་བྱེད། ཕྱོགས་རིས་མི་བྱེད། དག་སྣང་བྱེད། བསམ་གཏན་བྱེད། སྨོན་ལམ་བྱེད། ང་ཚོ་དང་ཁོ་ཚོ་འདྲ་ཟེར་དོང་ནས་འགོ་ཚུགས་འདྲ་ཡོང་འདུག་ན་དེ་འདྲའི་བཟོ་ཉན་མ་རེད། དེ་འདྲའི་བཟོ་ན་ད་ང་ཚོ་ནང་པ་སངས་རྒྱས་པའི་གི་ཆོས་དང་བླ་མ་གྲྭ་པ་རྒན་དུ་ཟེར་གྱི་མང་ཚོགས་ཐམས་ཅད་ཕན་ཚུན་གཏོར་བཤིག་རྒྱག་ཟེར་དང་འཁྲུག་པ་རྒྱག་ཟེར་འདྲ། སངས་རྒྱས་ཀྱི་ཆོས་ལུགས་དེ་འཁྲུག་པ་རྒྱག་ཟེར་དང་གཏོར་བཤིག་རྒྱག་ཟེར་རེད་དང་མ་རེད་ཟེར་ན། འཁྲུག་པ་དེ་རྒྱག་ཟེར་གཏོར་བཤིག་རྒྱག་ཟེར་མ་རེད། དེ་ཡིན་ན་སྙིང་ཤོས་མི་གི་ཤ་ཟ་སུ་དང་སུ་ཡིན་ན་ཆོས་ཆོས་བཞིན་དུ་མི་ཤེས་ཚར་དུས། དེ་ནས་ཕྱོགས་རིས་བྱེད་ཟེར་ཞིག་གྲུབ་མཐའ་བྱེད་ཟེར་ཞིག་ཆགས་སྡང་བྱེད་ཟེར་ཞིག་ཆེ་རྩོད་ཟེར་ཞིག་ཁྲི་རྩོད་ཟེར་ཞིག་གོ་ས་རྩོད་ཟེར་ཞིག་མིང་རྩོད་ཟེར་ཞིག་དེ་ནས་ཆོས་དེ་ཆོས་ཆོས་བཞིན་མི་ཤོད་ནས་ཆོས་ཕྱིན་ཅི་ལོག་ཤོད་ཚར། སངས་རྒྱས་ཀྱིས་གསུངས་ན་འགྲོ་བ་སེམས་ཅན་ཐམས་ཅད་འདྲ་མཉམ། ནམ་མཁའི་དཀར་ཆ་གི་སེམས་ཅན་ཐམས་ཅད་འདྲ་མཉམ་ཡིན་གི། སྲོག་ཡོད་ལུགས་གཅིག་པ་རེད། དབུགས་ཡོད་ལུགས་གཅིག་པ་རེད། བདེ་སྡུག་ཡོད་ལུགས་གཅིག་པ་རེད། དཀའ་ངལ་ཡོད་ལུགས་གཅིག་པ་རེད། སྙིང་རྗེ་ལུགས་གཅིག་དགའ་རྒྱུ་སྡུག་རྒྱུ་ཡོད་ལུགས་གཅིག་པ་རེད། ཚ་རྒྱུ་ཟད་རྒྱུ་ན་རྒྱུ་ཚ་རྒྱུ་ཡོད་ལུགས་གཅིག་པ་རེད། འཇིགས་སྐྲག་ཡོད་ལུགས་གཅིག་པ་རེད། སྡུག་བསྔལ་ཡོད་ལུགས་གཅིག་པ་རེད། བདེ་བ་ཡོད་ལུགས་གཅིག་པ་རེད། དེ་ནི་བྱམས་སྙིང་རྗེ་དེ་རང་གི་ལུས་ལ་དཔེ་ལས་བླང་དགོས། ཉམས་ལེན་བྱེད་དགོས། དེ་འདྲ་གསུངས་ལ། ད་རིང་ངེད་ཚོ་གི་འོད་མཚན་ལྡན་གྱི་འདི་ཡང་ནམ་མཁའི་དཀར་ཆ་གི་མྱི་ཁེ་རུ་གི་ཆེད་མ་ཡིན་པ་སེམས་ཅན་ཐམས་ཅད་ཀྱི་ཆེད་དུ་རུ་ཤག་ས་ལ་འགོད། འགྲོ་བ་རིགས་དྲུག་གི་སེམས་ཅན་ཐམས་ཅད་ཀྱི་ཆེད་དུ་ལས་དེ་ནི་འོད་མཚན་འབུམ་རེ་རེ་འདོན། དེ་ཡང་དང་པོ་སེམས་བསྐྱེད་ཞིག་ད་ནི་འོད་མཚན་ལྡན། ལས་ཀ་ལས་དགོང་ལས་དགོང་འགྲོ་དགོང་འགྲོ་དགོང་འཆམ་དགོང་འཆམ་དགོང་ཡིན་དགོང་ཡིན་དགོང་དེ་ནས་བཤད་དགོང་བཤད་དགོང་ཟ་དགོང་ཟ་དགོང་འཐུང་དགོང་འཐུང་དགོང་ཟེར་ནས་ཆོས་སུ་འདོན་མ་གཏོགས་ལས་དེ་ནས་འདོན་ཡིན་གྱི་དུས་ཚོད་ཁ་ཁ་ཅིག་དང་ཙུག་ཙུག་འདུག་ལོང་དེ་ཡོད་མ་རེད། འདུག་ལོང་ཡོད་ཡི་དུས་ལ་བཙལ་བྱུང་ན་དེ་ནས་འདུག་ཐུབ་ལི་མ་རེད། དུས་ཚོད་ཡོད་ན་ཡང་སྒོ་ཕྱི་ནང་ལས་ཕྱི་ར་ཕྱི་ར་བྱས་ནས་ཉལ་ས་ནས་ཤོད་མ་སོང་བར་འགྲོ་འདུག་དེ་ནས་འགྲོ་དགོང་འདུག་དགོང་ནས་བསམ་གཏན་བྱེད། སངས་རྒྱས་འོད་དཔག་མེད་ཟེར་རྒྱུ་དེ་སྐྱབས་གནས་ཀུན་འདུས་ལྷ་ཐམས་ཅད་འདུས་བསྡད་པ་རེད། འོད་མཚན་དུ་འདོན་ན་ཚེ་རིང་ཟེར་ནད་མེད་ཟེར་ཞིག་རེད། སངས་རྒྱས་ཚེ་དཔག་མེད་དང་ངོ་བོ་གཅིག་རེད། མགོན་པོ་འོད་དཔག་མེད་དེ་སེམས་བསྐྱེད་དང་སྨོན་ལམ་བྱམས་སྙིང་རྗེ་དེ་འདྲའི་དེ་སྒོམ། དེ་ནས་འོད་མཚན་འདོན་མི་ཤེས་རྒྱུ་ཡོད་མ་རེད། བཅོམ་ལྡན་འདས་དེ་བཞིན་གཤེགས་པ་དགྲ་བཅོམ་པ་ཡང་དག་པར་རྫོགས་པའི་སངས་རྒྱས་མགོན་པོ་འོད་དཔག་ཏུ་མེད་པ་ལ་ཕྱག་འཚལ་ལོ། མཆོད་དོ་སྐྱབས་སུ་མཆིའོ་ཟེར། དེའི་དོན་དག་དེ་ནི་སངས་རྒྱས་འོད་དཔག་མེད་ལ་ངས་སྐྱིད་སྡུག་ལེགས་ཉེས་ཅི་དང་ཅི་བྱུང་ན་བསམ་གཏན་བྱེད། སྨོན་ལམ་བྱེད། འབོད་ས་ཞིག་བྱ་ས་ཞིག་ཞུ་ས་ཞིག་ཤི་ན་ཡང་ཤི་ཤི་བྱས་ནས་ཡལ་མི་འགྲོ་བསམ་གྱི། སྡུག་ན་སྡུག་སྡུག་བྱས་ནས་ཡིད་ཆད་ནས་ཡལ་མི་འགྲོ་བསམ་གྱི་དགོས་རེད། ཚེ་འདི་དང་ཕྱི་མ་བར་དོ་ཡན་ཆོད་སངས་རྒྱས་འོད་དཔག་མེད་དྲན་ཐུབ་ལ་བསམ་ཐུབ་ལ་མཆི། འོད་མཚན་དུ་འདོན་ཡོང་དུས་སྒོམ་ཤེས་མཁན་ནང་གི་སངས་རྒྱས་འོད་དཔག་མེད་དེ་སྐུ་གྲུ་གང་ཚད་ཅིག་འཇའ་འོད་ཀྱི་རྣམ་པ་ཅིག་མགོ་སྒུར་ནང་ཚུད་དགོས་པ་སྒོམ། ནང་ཚུད་ན་དུ་རུ་ཉན་མ་རེད། ནང་ཚུད་ན་དུ་རུ་ཉན་མ་རེད་པ་དེ་འདྲ་ཞིག་སྒོམ་དུས་དུ་རུ་ཉན་རན་དུས་སངས་རྒྱས་འོད་དཔག་མེད་ཀྱི་སྐུ་དེ་དེ་རང་གི་མགོ་སྤྱི་གཙུག་གི་ནང་ན་རྩ་ཡོད། རྩ་དབུ་མ་རྩ་དབུ་མའི་ནང་ན་མེ་འཐེན་ནས་དེ་ནས་སྙིང་ག་གི་ནང་ལ་སྙིང་དེ་མེ་ཏོག་གི་མཆོད་ལྟར་འདྲ་རེད་ནས་དེའི་གི་ནང་དུ་ན་ལ་སངས་རྒྱས་འོད་དཔག་མེད་དེ་ནི་སྐུ་ཆུང་ཆུང་ཅིག་འོད་ཀྱི་རྣམ་པ་ཅན་ལྟ་བུ་དེ་འདྲ་ཅིག་བཞུགས་ཐེ་དྲན། ད་སངས་རྒྱས་འོད་དཔག་མེད་ཀྱི་སྐུ་དང་གསུང་དང་ཐུགས་དང་ང་རང་གི་སེམས་སྙིང་པོ་དེ་དབྱེར་མེད་གཅིག་ཏུ་འདྲེས་པ་ཐེ་དྲན། ཤི་ཚར་ཟིག་གི་ཕ་མ་སེམས་ཅན་ནམ་མཁའི་དཀར་ཆ་གི་སེམས་ཅན་ཐམས་ཅད་དམྱལ་བ་ཡི་དྭགས་དུད་འགྲོ་གི་ཚ་གནོན་གྲང་བཀྲེས་སྐོམ་གི་སྡུག་བསྔལ་ཆེན་པོ་མྱོང་ནི་མྱོང་བཞིན་པ་རེད། དེ་དག་ཐམས་ཅད་སྡུག་བསྔལ་ལས་ཐར་ནས་དག་པའི་ཞིང་ཁམས་བདེ་བ་ཅན་དུ་སྐྱེ་བར་ཤོག་བསམ། དེ་ནི་བསྔོ་བ་བྱེད། སྨོན་ལམ་བྱེད། དེ་གལ་ཆེན་པོ། ཨོ་ཝའོ། དཔེ་བཟང་གི་རེད། དཔེ་མ་སྲིད།